ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་འགྲོ་བའི་རྗེས་ན། ཁ་སང་ནས་རུམ་གླ་འདི་ཡིན་ར། ཉི་མ་གཉིས་རིང་ག་རུམ་གླ་ཡིན་པ་སླེབས་པའི་ཉིན་མོ་དེ། ནང་རུམ་རག་མ་སོང་། ད་དེ་ལ་མི་ཡོད་མང་པོ་སླེབས་ད་ཡ་རུམ་རག་གི་མི་འདུག་ར། རུམ་ནམ་ཞག་རྒྱུན་དུ་ཡིན་ན་ང་ཚོ་རྟག་པ་དེ་རང་ལ་གླ་གི་ཡོད་ར། དེ་ཁང་པ་དེ་རང་གླ་གི་ཡོད་ར། གཙང་མ་བྱེད་སྤུས་དག་པོ། ཨ་ནི་ཁ་ལོ་བོར་ད། འགྲོ་ཆོག་བདེ་བོ་ཚང་མ་ཡོད་ར་ད་ར། ད་ཁ་ཚ་ཁང་པ་དེ་ད་མ་ཆབ་ཁང་དེ་ཚོ་ཚོགས་ར་ཅིག་འདུག་ར། ད་འུ་ཚོ་གས་བསྡད་རྒྱུ་རང་ར་ཡ། ཨ་ནི་ཁ་ལོ་བོར་ད། མིང་ད་མ་ཐོན་ཡང་བྱེད་ར་དཔེ་ཞེད་སྣང་ཚ་པོ་འདུག་ར་ཡོད་མྱངས། ཨ་ནི་ཅར་ཇིང་དེ་ཚོ་འགྲམ་ལ་མེད་དགོས་ཐག་རིང་པོ་ཡོད་དཀའ་ལས་ཁག་པོ་ཆགས་ཡ་ཅིག་ཡོད། སོ་ད་ད་ལྟ་འགྲོ་བྱས་ན་རུམ་བརྗེ་བོ་རྒྱག་ང་རང་ག་ཅི་ས་ཆ་དེ་རང་ཅག་ར་སི་ར། འདི་ཁ་ལ་བོར་ད། ག་ལ་རེད། རུམ་འགྲོ་དེ་ན་རུམ་དེ་གི་མིང་ལ་ཡ་ཅོ། སེ་ར་ཊི་ཨོར་ར། ཊེ་ཨོར་རེད་ག་རེད། འོ་དེ་རེད། འདི་གི་ལ་ང་མ་ཀོར་ནར་དེ་ལ། ངེ་མ་ཀེ་ཛན་མ་རེད་ཕ་ཆོས་དེ་ཀེ་ཛན་ར། དེ་རེད་ཀེ་ཛན། ཀེ་ཛན་ལའིན་ནི་ན་ཅིག་རེད། ཀེ་ཛན་འགྲམ་ལ་རེད་འོ་དེ་འགྲམ་ལ་རེད། དེ་ར་སོ་ཐེབས་ཆག་ཅིག་དེ་ལ་ལས་ཀ་བྱེད་མཁན་ཚང་མ་རྒན་ཅན་ཅན་རེད་ར། ང་རང་ཚོ་ཏིས་ཀམ་ཕོར་འདུག་ཨ་ཡ། ད་ཐེབས་ཆག་ཅིག་རག་སོང་ཕའི་ནལ་ལི། ཨ་ནི་རུམ་ལྟ་ད་ཁྱོད་རང་ཚོ་ད་ཁ་སང་རུམ་འདི་ད་ང་སྟོན་ཡས་མི་འདུག་ཁྱོད་རང་ཚོ་ལ། ད་རུམ་ད་ཨ་མ་བེག་གྲའུན་ཌི་ཁོ་ར་ལྟ་ད་ག་འདྲ་རྫིག་པོ་འདུག་གནམ་ད་ད་ལ་ཡིན་ཆེ། ད་ཅིག་རུམ་གླ་ཡིན་བསམ་བསམ་དུ་ཅིག་འདུག་ཨ་ཡ་པེ་ཤ་སྤྲད་ན་ཡི་སྤྲད་ཡིན་བསམ་བསམ། འདི་ཆབ་ཁང་ཁྲུས་ཁང་དེ་ལ་འདུག་ར། འདི་རུམ་ད་ངས་ཕར་སྟོན་ག་ར་གཙང་མ་ད་ཡོད་མ་ད་ད་ལྟ་ར་ང་གཉིས་སླེབས་ཡིན་པ། ཅ་ལག་ཚང་མ་གཏོར་ཤོར་ཏེ། འོ་རེ་རེ་བྱེད་དེ་རེད་དེ། དེ་རུམ་ག་འདྲའི་གཙང་མ་སྙིང་རྗེ་མོ་འདུག་ཨེ་ཡག་པོ་འདུག་ཨེ་ཀིའུ་དེ་ཊི་ཝི་བི། वाह वाह वाह। देखने को तो नहीं मिलेगा पर टीवी भी है भाई। ད་ཕའི་ནལ་ལི་ང་གཉིས་རེ་ཌི་བྱེད། ད་དེ་རིང་ང་ཚོ་གཅིག་ལ་འགྲོ་ཡ་ཡིན་ཡ་ཁྱོད་རང་ཚོར་སྟོན་དགོས་ར། ཁ་སང་དུག་ལོག་ང་དུག་ལོག་ཞེ་དྲག་འཁྱེར་མེད་ར། རྐང་གསུམ་མ་ཞིག་འཁྱེར། དུག་ལོག་ཁོ་ར་འཁྱེར་མེད་དངོས་གནས་བྱས་ན་ད་དུག་ལོག་ད་གཅིག་མ་ཞིག་འཁྱེར་མེད་ར། གོན་རྒྱུ་དེ་མ་ཞིག་འཁྱེར་མེད་ར། ཨ་ནི་དེ་སླེབས་རེད་བ། དང་པོ་དེ་དུག་ལོག་རྐང་གཉིས་ཉོས་ཡིན་ར། ཁོ་ཡན་འདྲ་ཞིག་ཊའིཊ་ཆགས་རྒྱུ་ལུས་ཆགས་རྒྱུ་ཡ་ཅོག་ཚོ་དེ་ཇ་ཀེཊ་དང་ཁ་ཁུ་ཅིག་འཁྱེར་མེད་ར། ད་ནི་ཕར་འགྲོ་བ་འདི་ཊི་ཤར་ལོག་ལོག་ཅིག་ཉོས་ཡིན་པ། ཏིས་བདེ་སྡུག་གོན་ཡ་འགྲོ་བདེ་བོ་ཀམ་ཕོར་ཊེ་བལ་ཆགས་ཡ་ཅིག་འདུག་ར། དུག་ལོག་འཁྱེར་མི་འདུག་སེམས་པ་སྐྱོ་ར་ད། མ་འགྲོ་ན་ཅོན་ད་ར་ལ་ང་ལ་དུག་ལོག་དུག་ལོག་ནང་མི་གང་ཚ་དུག་ལོག་འདི་ནས་ལྡི་ལི་ནས་ཏི་ཅིག་ཉོ་དགོས་བསམ་ཟེར་ར། ཅ་ལག་འཁྱེར་ཡ་མང་པོ་ར་ད། ད་དོན་དོ་དེ་ལས་ནི་ཡུ་ནི་ཀ་ལོ་ད་ང་དེ་རིང་ག་འགྲོ་མཐོང་ཟེར་ན། ང་ཚོ་གི་ཕྱི་རྒྱལ་ནས་ཅ་ལག་འཁྱེར་ལས་ཡ་འདི་ཚོ་དང་དེ་ལས་ར་ཨ་ནི་ཁོ་ཚོར་ཆེ་དྲགས་ཆུང་དྲགས་ཨ་ནི་ཁོ་ཚོ་སྣང་བ་མ་འགྲོ་ཅིག་ཆགས་འདུག་ཡ། དེ་ལས་རྒྱ་གར་སླེབས་ར་ཚང་མ་ཉོས་འདུག་ཚང་མ་འདུག་ད་དེ་ལ། ད་ཕྱི་རྒྱལ་གྱི་རྐང་གཅིག་གཉིས་མ་ཤི་ར་ཨ་ད་བ་མང་ཆེ་བ་འགྲོ་ཅིག་བསྡད་འདུག་ཡ། So this time ངས་ཁེ་གང་ཅིག་འཁྱེར་མེད་ར། ང་ར་སྟོབས་ཆུ་དང་དེ་སྤུ་གུ་དེ་ཚོ་གི་ཅ་ལག་མ་ཤི་ར། གཞན་པ་ཁེ་གང་ཅིག་མེད། ད་སི་པེ་ཤ་ལི་ཕྱི་རྒྱལ་གྱི་ཅ་ལག་འགྲོ་རྔན་པ་འགྲོ་ཡ་ཨེ་འདྲ་འཁྱེར་ཡོད། གཞན་པ་དེ་ཚང་མ་ཁོ་རང་ཚོ་ལ་དེ་ག་རང་ནས་ཉོས་ཡིན། རྒྱ་གར་རང་ནས་ཉོས་ཡིན་དྲན་ན་ཁོ་རང་ཚོ་དགའ་བྱེད་ཀྱི་འདུག་སོ་སོ་ཅོ་ཡིས་ཀྱི་ར་ར། འོ་དེ་ཅི་ཡིན་པ། ཡ་ཡ་ཨ་ནི་སྟོན་གྱི་འདུག་ཅི་བ་དེ་རིང་ང་ག་འགྲོ་གི་འདུག་ད་ལོག་ཤོག་གལ་སྲིད་ཡུ་ཊུབ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱས་ལོ། ད་ཡ་ཕ་ར་ཅམ་23ལས་ཅམ་འདུག་ཇོ་གོ་ཇོ་23ཅིག་བཟོས། དེ་ནི་ང་ཚོ་ཁ་མ་རྒྱ་ཡིག་གི་འགྲོ་ལོ། ཡ་ཡ་ཚང་མ་ལོར་བྱེད་ཆོག་པ་བྱེད། མ་བབས་པ་དང་སླེབས་ཚར། ང་ཐོག་ཚོ་གཉིས་པ་རེད། རེད་ཤག་དེ་སྐས་འཛེག་སྐས་འཛེག་དེ་དོ་དེ་ནི་ཏྲ་ཏིག་དོ་དེ་རང་ལ་ཡོད་ད། ང་ཚོ་ཡོད་ནམ་ན་དེ། སེ་ར་བྱེས་ཊི་ཨར་ཁང་ཚད། ད་འདི་རེད་ང་ཚོ་ཡིན་ར། ཡོད་ན་མེད་ན་རྟག་པ་འགྲོ་ཆོག་བདེའོ། ཨ་ནི་དགོན་པ་ལ་ཞལ་འདེབས་པའི་ཆ་སོ་སོ་བསྡད་ས་པའི་སྐྱིད་པོ་ཀོན་ཕི་ཌེན་ཊི་ར། དེ་ལྟ། དེ་དོ། མ་ནི་ཅན་ཅན་རེད་འདུག Glimpse by སྐས་འཛེག་འདུག་དེ་རང་ལ་འདུག་དེ་ཁྱིམ་ཡང་། ནང་ལ་མོ་ཁོང་ཚོ་བསྡད་ས་ཅིག་ཡོད། ནི་དེ་དེ་རང་ལ་འདུག་སེ་ར་བྱེས་ཊི་ཨར་རེད་ད། 186། 186དེ་མེན་རེད་ས་དེ་རེད། མ་གཞི་ནས་དེ་ལ་རིག་ཡོང་། ཕའི་ནལ་ལི་ལམ་ཁ་སྟོང་པ་འདྲ་བོ་ཅིག་མཐོང་གི་ཡོད་རེད་ད་དེ་ཚོ། ཨ་ད་བས་ཁ་སང་འགྲོ་བ་ཡིན་ན་ཨ་མ་གོམ་པ་རྒྱག་ས་མི་འདུག་བི་ཌིའོ་བཟོ་ཡ་མི་འདུག་ཚང་མ་དང་། ཨོ་ཀེ། དེ་རྫིག་པོ་ཞུ་འདུག་ད། ཅ་ལག་ཡག་ཐོག་འདུག་གི། དེ་ལམ་ཁ་དེ་དང་བར་བར་སྟོན་ཡ་བྱ། ལམ་ཁ་ཡག་ཤོས་འདི་ཁྲིད་མེད་བྱ། ཡ་ངས་གར་ཁྱེར་མི་འདུག་ལ་ད་མའིག་ཁྱེར་མི་འདུག་ཤ་ཤ། དེ་བར་དུ་ལ་ཞུ་སོ་ཤི། ལས་དེ་རེད་ལེ། ཀོ་རི་ཡན་ཤོབ་ཀྱི་བོས། ཅ་ལག་ག་རེ་ཉོ་བ་ན་དེ་ཤོད་ལོ། བཀྲ་ཤིས་བདེ་ལེགས། ཨ་ཡ། ཅོ་ཅོ་ཟ་ཅ་ལག་དཔེ་ཡག་པོ་རེད་ཧ་ཡོ། འདི་ཀོ་ནར་ངའི་ཀོ་རི་ཡན་ཤོབ་ལ་ས་སྦྱིན་བདག་རེད་སྦྱིན་བདག་ཅོ་ཅོ་ཅ་ལག་དཔེ་ཡག་པོ་རེད། ང་ག་དུས་ལིག་ར་ཁོ་ཚོ་ལ་ཉོ་གི་ཡ། ང་ཚོ་ཕྱི་རྒྱལ་གྱི་མང་ཆེ་ཞག་རྩི་དེ་ཚོ་ཚང་མ་ཁོ་ཚོ་ལ་རེད། ཅོ་ཅོ་ཅ་ལག་དཔེ་ཡག་པོ་རེད། ཡ་ད། མ་ཇུ་ནུ་ཊི་ལ་སེ་བ་ཧར་ནི་ཀལ་གི་ཡ། ད་འགྲོ་ད། མེ་ཊོ་མེ་ཊོ་མེ་ཊོ། ཀི་ཏ་ན། 80 rupees. ཧ། ཤེ་རིང་ཨོ་ཀེ། ཤེ་རིང་འགྲོ་རེད། ཨེས་ལེ། ཧའི། ཕའི་ནལ་ལི། ཡ་ཡ་ཡ། ཕའི་ནལ་ལི་སླེབས་སོང་། བི་དཱན་ས་བྷ་སླེབས་སོང་། ལན་ཅིག་བར་དུ་དང་། སྐོར་ར་རྒྱག་འོང་ད། མགོན་པོ་སྐོར་ར་ཅིག་རྒྱག་ཇེ་ཀེ་ཊི་ཡག་པོ་ཅིག་མ་འཐེན། ད་ཡིན་ད་སྐོར་ར་ཅིག་རྒྱག་ད། ཨ་ཀྱེ་དུ་ཀན་འགྲོ་ཚུགས་ཤིག་ཆེ་ཤིག་ཨོ། ཊི་ཀེ་ཊི་ཏོག་ར་ཡ། ནས་མེ་ཊོ་ལ་ཊི་ཀེ་ཊི་ཏོག་འདུག་གོ་འདུག་དོ་སྣང་ཡག་པོ་སྟེར་འོ་འདུག་ད། ང་ཚོ་པེ་ཤ་སྟེར་ལོག་འགྲོ་ཡ་ཇུ་ཨ། ཊི་ཀེ་ཊི་ལ་སྒོར་མོ་ག་ཚོད་བྲིས་འདུག་ཨ་ནི་སྒོར་མོ། ད་ལྟ་ང་ཚོ་འགྲོ་བ་ཡིན་ན་སྒོར་མོ་200་སྟེར་ར། 200་ཚ་སི་དེ་ཁྱི་ཤོད་ལ་སོ་ས། 100་དང་ཚ་སི་རེད་འདུག་ད། སྒོར་མོ་100་ལོག་མི་འདུག་ཨ་ཁྱོད་ལ། ཅོ་ཅོ་ལ་ཡི་སྙིང་རྗེ། སྒོར་མོ་100་ལོག་མི་འདུག་ཧམ་པ་ཤི། སྒོར་མོ་100་100་ལེན་ག་འགྲོ་ཡིན་པ། མ་རེད་གཅིག་ལ་བྱས་ན་འགྲིག་གོ་ར་ད། གཉིས་ལ་བྱས་ན་ཁོ་མ་བིན་དྲག་གོ་ར། ཉང་ཟེར། ཕའི་ནལ་ལི་རྐུབ་བཀྱག་ཅིག་རག་སོང་ང་ཚོ་ལ། ད་འགྲོ་ད། ཨོ་བར་དུ་འགྲོ་ཡ་རེད་ང་ཚོ་ཨེམ་ཇི་རོཌ་བར་དུ། ང་ཚོ་འགྲོ་ཡ་རེད་ཨེམ་ཇི་རོཌ། ད་ཁྱོད་ཚོ་ག་བར་འགྲོ་ཡ་ཡིན་པ་གེས་བྱས་ལོ། ཏག་ཏག་ལི་རེད་ད། ཧ་ད་གོ་ཡ་ཡིན་རེད་ཐམ་ནེལ་ག་ལ་ཧ་གོ་ཡ་ད་ཡིན་ར། But still. འདི་ལ་བྷ་རའིཊ་ནེས། ཡ་ཨེ་འདྲ་ཆེན་པོ་བཟོས། ག་འདྲ་སོང་། दरवाजे बाईं तरफ खुलेंगे। This station is MG Road. ཨ་ཀྱེ་མོ་ལོ་ཅིག་ཐུག་གི་འདུག On the left. Between the platform and the train. ལགས་སོ་ལེ་ཨེམ་ཇི་རོཌ། དཀར་པོ་སི་འདུག་དཀར་པོ་སི། རེ་ཌི། ཨ་ལས་སོ། པ་ཁོ་རང་བསྡད་དེ། མི་སྨུག་པ་དེར་ལྟ་ར་ཚོང་ཡག་པོ་བྱུང་གི་རེད་བསམ་པའི་ཅག་སྨུག་པ་ཉོ་བས་དེར་གོ། ཡ་ད། ལས་ང་ཚོ་ད། MG རོཌ་སྒོ་ལ་ལས། ད་དེ་ལས། ཧ་གོ་གོ་ར་གོ་གི། कितना है? सेक्टर कितना है? मालूम है? གཉིས་ཡོད་ད་མགོན་པོ། वीडियो बनाते हुए आ रहे हैं। ཝོ། ཊེག་སི་ཌ་རའི་ཝར་གྱིས་ཁྱེར་ནས་འགྲོ་གི་འདུག་ར། कौन सा सेक्टर है मालूम है? हाँ, 14 सेक्टर। हाँ, सही पकड़े हैं। ཏག་ཏག་ཇིས། ཏག་ཏག་ཇིས། ངས་ནོར་སྐྱོན་གྱིས་འགྲོ་འདུག་སོང་། མགོན་པོ་ཌའི་རེཀ་འགྲོ་ཞིག་མགོན་པོ་རྒྱ་ལ་ར་ག་ད་འོ་ནུར་ཆེན་འགྲོ། बस, तब चलो। ཡ་ད་འགྲོ། ཨ་མ་ང་ཚོས་སྐོར་གྱི་ཡོད་ཀྱི་རེད། འགྲམ་ལ་རེད། ཨ་འགྲམ་ལ་རེད་ས། चलो। ये आ गया, आ गया, नहीं आया, नहीं। ये वीडियो सर आ गया, लास्ट में। ད་ལེ་འགྲོ་ཟེར། ཉི་མ་ང་ལི་ཉོ། ཉི་མ་ཨ་ཅེ་ཀ་ཀ་ཚ་ལ་ང་དེ་ད་ལེ་སོ་ལེ་འདུག་ཧ་གོ་དུ་རླུང་རྟ་ཁོ་རང་ཧ་གོ། ཏན་ཏན། ད་དེ་ལ་རྣམ་རྒྱལ་གྱི་ཨ་མ་ཡོད་རེད་ལེ་ཆེ། དེ་ནང་འགྲོ་རེད་ལེ། Let's go. Thank you भैया। དེ་རེད་ལེ་མར་ཀེཊ། Gurugram Tibetan Refugee Handloom Survey. ད་ལེ་སོ་མར་ཀེཊ། Roasted flax seeds. ངན་པ་བཙོང་མཁན་འདུག་གས་ཁྱེའུ་བཏང་སོང་། དེ་ད་ད། ཚེམ་བུ་ཟས་འདྲ་མ་རེ་བཙོང་མཁན་འདུག་चट पट བཙོང་མཁན་འདུག नमस्ते जी। ད་དེ་ཨ་མ་ཨོ་ལོ་པན་དེ་འདུག་དང་ཤོག་དང་ཤོག་ཨོ་ལོ་པན་དེ་འདུག་ཨོ་ལོ་པན་དེ་དེ་ལས་ཡ་ཧ་ཡི་ཁུག་མེད་ད། རྣམ་རྒྱལ་པེ་རིས་དེར། ཨ་ལེ་ལེ་ཡ་མ་རེད། སར་པ་རའི་སི་ཁ་སང་ངས་མཐོང་སོང་གི་པེ། ཨོ་རེད། སི་ཊོ་རི་རྙིང་པ་རེད་སོང་སོང་། ཨོ་ལོ་པན་དེ་ཞུ་ལེ། རེད་ལེ་སྨྱོན་པ་རེད་ལེ། གུ་རུ་གོང་ལ་ཝེལ་ཀམ་རེད་ལེ། ཅ་ལོ། ཅ་ལོ། ཨོ་ཀེན་ཊིན་དེ་ཤོ། ཚང་མ་ཡོད་ད་ང་ཚོ། ཨ་ར་གོ་མོ་ཀེན་ཊིན་རེད། ཊའི་མིང་དཔེ་ཡག་པོ་ལེན་སྟ་ལོ། ཀ་སི་ཊ་མར་མི་འདུག་གཟའ་ཟླ་བ་ལ། གཟའ་ཟླ་བ་ལ་རྐང་དེ་ནས་གཟའ་སྤེན་པ་ཉི་མ་ལས་མེད། ཁྱེད་ཚོ་ཚོང་གི་བི་ཛི་ར། རྐང་པ་ཞིག་ལེ་བ་དང་ངས་ཨོ་ལོ་པན་དེ་མཐོང་སོང་། སྨྱོན་པ་རེད་ལེ། ག་ཡོད། སྨྱོན་པ་རེད་ལེ། དེ་རེད། འོ་འདི་རེད་དེ་སྐོ། མི་བ་ར་མི་འདུག་སར་པ་རའི་སི་ཕོ་ལོབ་བྱས་སི། ये तो कुछ ज़्यादा हो गया। ཁོ་ལ་གི་ཏག་ཏག་ཚང་མ་ཀེན་ཊིན་གོ་དེ་ལ་ཀེན་ཊིན། ज़्यादा हो गया। ཨོ་ལོ་པན་དེ་ཕོ་ལོབ་སུ་གི་དེ་གེ་ཨོ་ལོ་པན་དེ་ཉོ་བས། སྨྱོན་པ་རེད་ལེ་སར་པ་རའི་སི་དེ་རིང་། ཨ་གེ་དེ་ཞུ་བྱས་འདུག་ག་རེད་དེ། ཀེན་ཊིན་དེ། ཀེན་ཊིན་དེ་ཟེར། ཚང་མ་འདི། ཕ་གི་ཁ་ལག་ཟ་དེ་ཤི། སྨྱོན་པ་རེད་ལེ། ཝེ་ཟ་དེ་ཤི། ང་ཚོ་དེ་ཚང་མ་དེ་ཡོད་ད། ཡུ་ཊུབ་པ་པོ་ར་དེ་དེ་ཤི་ཁ་ལག་ཟ་ནི། དེ་རྣམ་རྒྱལ་ཅན། ད་དེ་ད་ཁོང་ཚོ་གི་པ་གལ་རེད་ཤག་ལེན་བྱས། ཨ་མགོན་པོ། ནའོ་འགྲོ་ད་བར་ཆོད་དེ་ཨེ་རི་ཡ་ད་ར། དེ་ས་དེ་ར་ཁོ་རང་ཚོ་ཚོང་རྒྱག་ས་འགྲོ་གི་མི་འདུག་ད། རྡོ་རྗེ་གདན་འདིར་མ་སང་དེ་རྒྱུ་འགྲོ་ད། ཁྱིམ་ཉའོ་ཞུ་དེ་གས་དེ་མ་དང་པོ་གཏོང་ས་དེ་འདྲའི་ཆེན་པོ་རྒྱབ་ལ། དེ་འདྲའི་ད་ང་ཚོ་ཇེ་པུར་ལ་བི་ཡོད་མ་རེད་ད་ཤེ་ན། ཡ་ད་ང་ཚོ་ཨོ་ཊོ་ནང་འགྲོ་གི་རེད་ལེན་བྱས། साइबर हब में जा रहे हैं ना हम। हम जा रहे हैं साइबर हब। और भाई जो भी बोलो साइबर हब बोलने का, सिटी नहीं बोलने का। अगर सिटी जाना है तो साइबर सिटी है ना, गलत नहीं बोलने का है ना। बिल्कुल सही बता। गलत बताओगे तो फिर रिक्शा वाला गलत जगह ले जाओ, फिर गलत जगह ले जाओगे तो फिर लड़ाई झगड़े हो जाएंगे। हाँ, हाँ। फिर फालतू में टेंशन, दिन खराब है ना। लड़ाई झगड़ा नहीं, बिल्कुल एक्स्ट्रा पैसे मांगे। हाँ, एक्स्ट्रा मांगेगा, हाँ, ये भी है। ऐसा है ना, मैंने इसीलिए हाँ। ऐसा है कि रास्ता है दो जाने के लिए। हाँ, हाँ। एक है सिकंदरपुर मेट्रो की का। हाँ। अब एक है शंकर चौक से, शंकर चौक राइट लेंगे ना, हाँ, हाँ, हाँ। राइट ले जाने के बाद फिर एक अंडरपास पड़ेगा। अच्छा, अच्छा, अच्छा। अंडरपास से फिर उल्टा 2 किलोमीटर घूम के आना पड़ेगा। अच्छा, तो बल्कि हमने तो साइबर हब ही बोला, हाँ, उसने बोल दिया साइबर सिटी है ना, तो वो गलत है ना। आप और हम दोनों ठीक है, वो गलत है जो रह गया। अरे वो एक जो ना वो खड़ा था बिहारी। अच्छा, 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 वो गलत है। वो क्या है कि वो जल्दबाजी में रहता है। अच्छा, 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 उसको क्योंकि आपको आगे करना है ना, फिर उसके बाद उसको खड़ा होना है ना, इसीलिए कर रहा है। वो, हाँ, वही तो मैं बता रहा हूँ। ཡ་ད་ཕའི་ནལ་ལི་ང་ཚོ་ཐུག་ཚར་ཡིན། བོད་པ་ཁྲོམ་ས་མཐོང་ཚར་སོང་། བོད་པ་ཁྲོམ་ས་མི་དེ་ཚོ་ཡོད་ཀྱི་མཉམ་པོ་བསྡད་ཤག एक प्रभु है ना, प्रभु। हाँ। वो भी ऐसा ही। अच्छा। हाँ। प्रभु भी ऐसा करता है। प्रभु है, प्रभु एक बताओ, अगर 14 सेक्टर में अगर कोई सवारी आए नहीं, हाँ। तो वहाँ का जाके भाड़ा तिब्बत से 50 रुपए भाड़ा है। हाँ। चुप हो जा, सातवीं फेल, चुप। तू 80 रुपए मांग रहा, कौन चले जाएगा? हाँ। और गाड़ी में जगह भी घेर के बैठा है। हाँ, बताओ। हटाएगा भी नहीं वहाँ से। हाँ। अगर वो हटाए तभी दूसरे का नंबर आएगा ना। हाँ। बताओ, ऐसे नहीं करना चाहिए कभी भी, है ना? ང་ཚོ་བོད་པ་ཁྲོམ་ས་ད་བོད་པ་ཁྲོམ་ས་འདི་ཚོ་ཡ་ཡི་ཀིམ་ཉའོ་བཟོས་ཤག་སི་པེ་ཤ་ལི་རྒྱབ་ལ་ཁོང་ཚོ་གི་ད་ཁ་ལག་ཟ་ས་ཅིག་ཡོད། འོ་དེ་ཀིམ་ཉའོ་དང་བཟོ་ཡ་དེ་པོ་ཁ་ལག་ཟ་མི་ཚང་མ་བསྡད་ས་འགྲོ་གི་ཡ། དེ་ཚོ་ཁ་ལག་ཟ་ས་འགྲོ་ཡག་པོ། ཚོང་ད་རིང་རྐང་དེ་ནི་གཟའ་སྤེན་པ་ཉི་མ་འགྲོ་མེད་རྣམ་མགོན་པོ་ང་གཉིས་ར། ད་རྣམ་རྒྱལ་གྱི་ངོ་ཤེས་པ་མང་པོ་འདུག་མི་མང་ཆེ་རྣམ་རྒྱལ་གོ་རྣམ་རྒྱལ་གོ་ལ་ངེད་ལ་ཡིན་པ། རྣམ་རྒྱལ་རྐང་པོ་དར་སི་གན་དེ་ཞིག་ལ་ཡིན་པ་ཞིག་དུ་ལ་ཡིན་དུ་ལ་ཡིན། ཡ་ཡ་ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཕ་གི་སླེབས་ར་ཨ་ནི་ངོ་ཤེས་པ་མང་པོ་ཐུག་སོང་ར། ཨ་ནི་ཁ་ཤས་འཆམ་པོ་ཡོད་རེད། ཁ་ཤས་འཆམ་པོ་མེད། ཁ་ཤས་སོ་ཤལ་མི་ཌི་ཡ་གི་ཕི་རེན་ཌི། ད་ཊོ་ཊལ་ག་རེ་མེད་ང་ཨ་ཅག་དེ་ཐུག་སོང་ར། ཨ་ཅག་ཐུག་ནས་ཡ་དགའ་བོ་བྱུང་སོང་། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས། ཨ་ནི་ད་ཡར་འགྲོ་དགོས། ད་ལྟ་ཌི་ཀེ་ལོན་ལྟ་འགྲོ་རེད། ཨ་མ་ལ་ཤིང་ཅིག་ཉོ་དགོས། ཤིང་མ་རེད་ལྕགས་ཅིག་ར། འོ་དེ་ཉོ་ག་འགྲོ་དགོས་འདུག་ལན་ཆེ། ཡ་ཡ་ཨ་ནི་ཚང་མ་ལ་སྟོན་གི་འདུག་ཆུ་གོ། ये cyber hub है लग रहा। हमको कहाँ दिख नहीं रहा है लेंबो। ये पूरा साइबर हब। अच्छा, ये साइबर हब है? हाँ जी। Okay, okay. फिर लिखा क्या है? लिखा ऊपर बोर्ड पर। ऊपर लिखा है? थोड़ा आगे चलो ना। ये साइबर हब है बोल रहे हो? ये मॉल है, अंदर मॉल है? पूछो इसे सिक्योरिटी वाले को। भैया। चेंज मिले। ཨོ་ལོ་ལོ། Finally སླེབས་པའི་སྐད་ཆ་ར། གང་ཞིག་ཅི་ག་ཡིན་ག་ཕ་ཆོ་ལ་DLF འདུག་ར། གང་ཞིག་we are worldless working ས་ཨ་ལེ་we are working less། དེ་ཡིན་ན་ཡིན་གྱི་མ་རེད་ད། མགོན་པོ་ནོར་མ་ས། ནོར་མ་ས། ཊོ་ཊལ་གོ་ཨོ་ཊོ་ཝ་ལ་ཡི་གོ་གོ་ཐང་ཤ་ས་ཕར་གེ་ཀྱང་ཏོ་དེ་པོ་དུ་ལེའོ། ལྐུགས་པ་ཆེ་གོ་མེད་ད་ར། ལྐུགས་པ་ཟོས་ད་དེ་རིང་ད་ཚོ་པེ་ད་ཁ་མི་འདུག་ཨེ་འདུག་མགོན་པོ་ཨོ་ར་ཇི་གེ་ད་འདི། ཧ་སའི་བར་ཧབ་གོ་དེ་ལ་གོ་ནེར། ཤེད་ལེ་ལ་ཙུ་དེ་ལ་ཙུ་ཨ་མ་ཡེ་ལི་གི་ཡ་ལ་པེ་མང་པོ་འདུག་ད། གྲུང་དྲག་འདུག་དེ་ཡ་ཀེ་ཧྥེ་སྦྱིན་བདག་ད་གོ་ག་ས་ཙུ་འགྲོ། དེ་ལ་ཡི་བཙུགས་ཤ་འདུག་གུར་གང་ལ། བུ་མོ་500་གི་ཝའུ་ཆར་ཅིག་རག་ས། ད་མགོན་པོ་ཊ་རའི་བཏང་ཡིན་པ་རྒྱུག་ནང་ལོགས་རྒྱུག་ད་ཕ་གི་འདི་ད་ཐི་ཡོ་བྲོ་མ་ལན་ཁྲིད་དོ། འདི་ནང་ལོགས་ལ་བཏང་ཡིན་པ། ད་ལྟ་ཁོ་ཅང་ལོ་འདུག་ལ་ཡི་ཅོ། འདི་ངས་ཅ་ལག་ཉོས་ཡིན་འདི་ར། ང་ལ་ཝའུ་ཆར་འགྲོ་ཏེས་རྒྱག་འདི་ར། ད་ཝའུ་ཆར་ལ་གིཕ་ཊི་ཝའུ་ཆར་སྒོར་མོ་1000་གི་གིཕ་ཊི་ཝའུ་ཆར་ཅིག་འདུག་ར། ད་ངས་ཁོ་ལ་སྒོར་མོ་500་ལ་ག་རེ་རག་ན་ཁྱི་ཤོད་ལ་ཡིན་ར། ད་ང་ཚོ་ད་ཝའུ་ཆར་ག་འདྲ་མང་པོ་རག་ད། ཝའུ་ཆར་དེ་ཏེས་ཨ་ཞི་མི་དེ་ང་ལ། དེ་ལ་སྒོར་མོ་500་ཅིག་འདུག་ཨ། ད། དེ་250་གི་ད་དེ་ཚོ་ཚོང་ཁང་དེ་ཚེ་གི་ཚེ་གི་འགྲོ་གི་ཡོད། ཚེ་གི་ཚེ་གི་འགྲོ་ང་གཉིས་ལེན་གི་ལེན་གི་བྱེད་དགོས་ལེ། ཨ་དེ་250། ད་ལེས་ཀོ་གཅིག་ལ་ཡིན་ཟེར་དེ་སྒོར་མོ་500། ཨ་ལེ། དེ་1000། ཝའུ་ཆར་ཨེན་ཊི་མང་པོ་ཏེས་ང་ཚོ་ལ། ཨེ་ག་ཡིན་ཟེར་ན་ཨེ་འགྲོ་ཡིན་ཟེར། དེ་ལུ། ཨ་ལེ་ཕ་ཆོ་ཆོལ་རེད་འདི་མ་རེད་ལ་ཟེར་ཚོང་ཨ། འདི་ཆེ་ཅིག་ཡོད་རེད་ས་འདི་ཡང་ལ་འགྲོ་ཆུང་ཆུང་ཞིག་ཨ་ཨོ་ཁེ། ཡ་ལ་ཆུང་བར་ལེགས་འདུག་ས་དེ་ནི་ཕ་ཡོར་ལེགས་འདུག་ས། ཐི་ཡོ་སི་ནས་ཁྲིད་ད་ལྟ་གོ་ད་ལེ་ག་ལེ་ག་ལེ་ག་དང་། ད་སྒོར་མོ་500་ལ་གར་རག་འདུག་ཅིག་ད་ལྟ་གོ་ལེན་ལེགས་འདུག་ད་ར་མི་སར་ག་གོ་ཅིང་ཅི། གོ་གོ་ད་ཡི་སར་གེ་ཀམ་ནི་གེ། ད་ང་ཕ་ཤོད་ལ་ས། ཡ་གོ་ཕ་གེར་ཅིག་འགྲིག་མེད་ཚར་ཕ་ཤོད་ལ་ས། ཁ་ལ་ས། ཨ་རེ། We got something like འདི་འདི་འདི་འདི། མ་གོ་ལ་ཡ། ང་ཚོ་པེ་རིས་ལ་ནི་གོང་ཆེ་དྲ། མཉམ་དུ་ཆུ་ར། Thank you ཇི། ད་འགྲོ་རེ་ཡ། ཅར་ནི་ར་སོ། ཝའུ་ཅར་གཅིག་ར་སི་ར་ཐི་ཡོ་སི་ལ་ངེ་དེ་ར། ད་གཞན་པ་གཅིག་འགྲོ་གོ་མོ་དེ་ནི་ཕ་ཡིན་སར་ཕ་གི་གཅིག་འདུག་ད་འོ་བའི་ཚང་མ་ལེན་པ་འོ་4000་ག་ཅིག་ཝའུ་ཅར་འདུག་ར། གང་ཚ་ལེན། 1000 time དེ། ཉ། ཏིས་གོ་ཏིས། ད་འགྲོ་ད་འདི་ན་རེ་ཤ་བི་རོ་རེ་ཤ་བི་རོ། བི་ར་འོ་རེ། འདི་ཚོང་ཁང་དེ་འདྲ་ཞིག་རྐང་སྟེ་ནས་དེ་ལ་ར། སྒོར་མོ་2000་གི་ཟ་དགོས་འདུག་ར། 2000་གི་ཟ་ན་ཨ་ནི་1000་ཆེ་ཆ་ལ་ཟ་ར། འབྲེལ་བ་མི་འདུག་ཡ། Bye bye. No need. ད་ར་གི་ཡོད་མེད་གང་ཞིག་ཁོ་རང་ལེན་དེ་ཞིག་མེད། གང་ཡིན་ག་ལ་ཟ། ཕ་ཆོ་དེ། ཉོ་དགོས་དེ། 1000་ལ་250་རེ་ཆེ་ཆ་ཡོད། ཨོ་ལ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 ། 1000་ལ། འདི་རྫུན་མ་རེད། འདི་རྫུན་མ། འདི་འདི། པ་ཅི་གེ། ཡ་1000་ཡུས་བྱས་ན་ར་ཡང་དེ། སྒོར་མོ་250་ཀ་བྲེ་ས། 1000 1000 2000་དགོས་འདུག་ར། འབྲེལ་བ་ཁོ་ར་མི་འདུག་འདི་ཐི་ཡོ་སི་གི་པཱས་ཆགས་ས། ད་འདི་ཝའུ་ཅར་འདི་Cafeteria and Co ལབ་མཁན་ཅིག་འདུག་འོ་འདི་པཱས་ཆགས། འོ་འདི་པཱས་ཆགས་ར། འདི་ཡག་པོ་འདུག་འདི་དཔེ་ཡག་པོ་འདུག་འདི་ནང་ལོགས་ལ་ག་རེ་ཟ་བཏུང་ཁྱོད་རང་ཚོ་བྱེད་འགྲིག་གི་རེད་ལབ་ས་ར། སོ། པཱས་ད་འདི་ལྷག་མ་འདི་ཚོ་ཅེག་བྱེད་ཡག་འདུག་ལོ། ད་ངས་འདི་ནང་ལ་ར་ཟ་ཡག་ག་རེ་འདུག་ལྟ་དང་པོ། འདི་ལ་ཨལ་ཀོ་ཧོལ་ཡོད་མ་རེད་ལབ་ས། གཞན་པ་ག་རེ་བཏུང་ན་འགྲིག་གི་རེད་ས་ཁྱོད་རང་ཚོ། སྙིང་རྗེ་མོ་འདུག་ཁོང་ཚོ་བ་ཞིག་སྙིང་རྗེ་མོ་འདུག་ད། ཁྱེད་རང་ཚོ་ག་རེ་བཏུང་ན་ཟ་ན་ད་དུང་ཟ་སྙིང་བྲོ་ན་ཟ་ཡ་འདུག་ཁྱོད་བཏང་། ད་ཡང་ང་ཚོ་ག་རེ་ཟ་ཡི་འདུག་སྟོན་གོ། ཡ་ད་ར་སྟེ། ཨ་ལ་ལ་ལ། ང་མ་ཐོན་ན་ཏག་ཏག་ཁ་ཉིན་ལ་མ། ཨ་འདི་ལའིབ་བཏང་དུས། པི་ཛ་པི་ཛ་པི་ཛ་ལི་སོ་ལི། ཨ་ནི་ང་གཉིས་པི་ཛ་ང་ར་ང་ཅི་ཀན་ང་ཡིན་བསམ་དུས། པི་ཛ་ལི་ཝའུ་ཅར་ལས་ཀ་བྱེད་ས་ཟ་ར། ང་ནི་གཞན་ད་པེ་ཤ་ལེན་གི་རེད། མ་ཚོ་ངལ་སྐད་ཆ་དང་དྲིས་ར། ཨ་ནི་སྒོར་མོ་1000་ག་ཅིག་དང་སྒོར་མོ་500་ཐི་ཡོ་སི་ལེན་གི་དེ་ད་ར་གཉིས་ཆ་གི། ཀེ་ཕེ་ཊེ་རི་ཡ་དང་གཉིས་ཆ་གི་དུས་དང་ད་འདི་ལྷག་རེད། འདི་ལྷག་རེད། འདི་ལྷག་རེད། ཨ་ནི་འདི་ལྷག 1000་ཡོད། འདི་ཨ་རག་འདྲ་བོ་ཅིག་རེད་ཤག་ཨ་རག་བཏུང་དགོས་ཤག་ར། ད་སང་ཉིན་ང་ལ་ད་ལྟ་ཝའུ་ཅར་སྤྲད་རྒྱུ་དེ་འདི་རེད་ཤག Unwrap December རེད་ཤག་ར། The season of endless experience ལ་ཤག་ར། 5 to 27 December བར་དུ་མི་འདུག་ད། དེ་རྗེས་ལ་voucher will be finished. འདི་Tibetan fast food ལ་འདུག་སྟེ། སྙིང་རྗེ་མོ་ཅིག་འདུག་སྟེ། བེ་དན་ས་བ་ཁོ་རང་རང་། ཡ་ཕའི་ནལ་ལི་ད་དེ་རིང་ང་ཚོ་འཁྱམས་ཚར་ཡིན་གུ་རུ་གའོན་གོ་ལ། ད་སང་ཉིན་ང་ཚོ་ག་པར་འགྲོ་ཡ་རེད། སང་ཉིན་ང་ཚོ་ཧྥ་རི་ད་བཱད་ཀྱི་བོད་པ་ཁྲོམ་ས་ལ་འགྲོ་ཡ་རེད། ཨོ་ཀེ། ཚང་མ་ལོ་ལ་མཇལ་ཆོག་པ་བྱས། ཨ་ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་ན་པི་ལིས་སབ་སི་ཀ་རའིབ་བྱེད་དང་ལ། 23་ལས་འགྲོ་འདུག་ཨོ་ཀེ། ཡ་ཡ་ཚང་མ་ལོ་ལ་མཇལ་ཆོག་པ་བྱས།